འདི་རེད་བ། དེ་བྱམས་པ་བསྒོམ་པ་སྙིང་རྗེ་དང་མཚུངས་པ་ཉམས་སུ་བླངས་པ་ཟེར་དེ་རེད་བ། དེ་རེད་དང་ག་བ་ལས་དེར་དམིགས་པ་བསྒྱུར་བ་ཁྱད་ཤེས་ལ་བརྟེན་ནས་བོགས་འདོན་པ་ཟེར་དེ་ཞུས་ཚར་བ། དེ་ནས་མར་བས། 45། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ། 45་པ། དམིགས་པ་བསྒྱུར་བ་ཁྱད་ཤེས་ལ་བརྟེན་ནས་བོགས་འདོན་པ་ནི། མ་རྒན་འགྲོ་བ་རྣམས་རང་གི་མདུན་དུ་གསལ་བར་དམིགས། དེ་དག་གི་དྲིན་དང་སྡུག་བསྔལ་མྱོང་ཚུལ་ལ་ཞིབ་ཏུ་བསམས་ན་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་དྲག་པོ་སྐྱེས། སྡུག་བསྔལ་དང་བྲལ་བའི་བླ་མ་དཀོན་མཆོག་ལ་གསོལ་བ་འདེབས་པ་ལ་ཐབས་གཞན་མེད་པར་ཤེས་པས། སྐྱབས་གནས་རྣམས་སྟེང་གི་ནམ་མཁར་དམིགས་ནས། ཡོན་ཏན་དྲན་གྱིན་མོས་གུས་ཚད་མེད་ཀྱིས་བཀའ་དྲིན་དྲན་གྱིན་གསོལ་བ་དྲག་ཏུ་བཏབ་སྟེ་ངག་ཏུ། བདག་གི་མ་རྒན་འགྲོ་བ། བདག་གི་མ་རྒན་དྲིན་ཅན་འགྲོ་བ་རྣམས། འཁོར་བ་སྐྱེ་འཆིས་བཟོད་མེད་སྡུག་བསྔལ་མང་། བདག་ལ་སྐྱོབ་པའི་ནུས་པ་ཅུང་ཟད་མེད། ཐུགས་རྗེའི་བདག་ཉིད་རྣམས་ཀྱིས་བསྐྱབ་ཏུ་གསོལ། ད་ལྟ་ཉིད་དུ་འདུག་ས་འདི་ཉིད་དུ། བདག་གི་མ་ཎི་ཐུགས་རྗེས་བསྐྱབ་ཏུ་གསོལ། ལྟོས་ས་གཞན་མེད་སྐྱབས། སྐྱབས་གཅིག་ཐུགས་རྗེ་ཅན་ཞེས་གདོང་མཆི་མས་བཀང་བ་གང་ཞིག་ཏུ་གསོལ་བ་དྲག་ཏུ་བཏབ། མ་རྣམས་སྐྱབས་གནས་བླ་མ་དཀོན་མཆོག་གི་ཕྱག་ཏུ་ཅི་མཛད་ཁྱད་ཤེས་ལ་ལིང་གར་གཏད་པས་ཐམས་ཅད་ཀྱང་སྐྱབས་འོག་ཞབས་དྲུང་དུ་བཞག། ཐུགས་རྗེའི་ཕྱག་གིས་བཟུང་། དགྱེས་པའི་སྤྱན་གྱིས་གཟིགས་ཏེ། འདི་དག་བདག་གིས་བསྐྱབ་པར་བགྱི། ཁྱོད་རང་སེམས་ལས་ཆུང་ངུར་སྡོད་ཅིག་ཅེས་ཞལ་གྱིས་བཞེས། མ་སེམས་ཅན་རྣམས་སྐྱབས་འོག་ཏུ་ཚུད། སྡུག་བསྔལ་དང་བྲལ་བའི་རང་ཉིད་དགའ་ཞིང་ཡིད་རངས་པ། མོས་གུས་གདུང་ཤུགས་ཀྱི་ངང་དུ་བཅོས་བསླད་མེད་པར་སེམས་ཀྱི་དྲི་མ་ཀུན་སྤངས། མ་བཅོས་ལྷུག་པར་མཉམ་པར་བཞག། སླར་རྟོག་པ་འཕྲོ་ན་རྟོག་པ་གཞན་གྱིས་བར་མ་ཆོད་པ་བོགས་འདོན་གྱི་དམིགས་པ་གསུམ་པོ་མོས་གུས་མ་སྐྱེས་སྙིང་རྗེ་ཉམས་པའི་དུས། རྡོ་རུས་གཏུག་གིན་བསྒོམས་པས། ཐེག་ཆེན་གྱི་ལམ་གྱི་གཞི་མ་བྱང་ཆུབ་སེམས་ཀྱི་རྩ་བ་བཟོད་མེད་སྙིང་རྗེ་ཆེན་པོ་འགྲོ་ལ་ཉེ་རིང་མེད་པར་སྐྱེ་བར་བྱའོ། 46། བྱམས་པ་བསྒོམ་པ་སྙིང་རྗེ་དང་མཚུངས་པ་ཉམས་སུ་བླངས་པ་ནི། རྩ་བའི་མ་ནི་ཕ་མ་བཤེས་གཉེན། ཡུལ་མི་ནི་གསུམ། སྔར་ལྟར་རིམ་པ་བཞིན་དུ་ནམ་མཁའི་མཐས་གཏུགས་པའི་སེམས་ལུས་ཅན་ལ་དཀོར་རེ་དཀོར་མཐུན་དུ་བྱེད་ཅིང་མ་ཡིན་པ་དྲིན་ཆེ་བ་བདེ་བ་མེད་པའི་ཚུལ་ལ་ལེགས་པར་བསམ་ཞིང་གཞིགས་ནས། ཐོག་མར་རྩ་བའི་མ་ནས་གང་ཡིད་དུ་འོང་སྙིང་ལ་གང་གཅེས་པ་མདུན་དུ་དམིགས་ནས། དེ་ལ་བརྩེ་བའི་མིག་གིས་རྩེ་རྩེ་ལྟར་བལྟས་ཏེ་ཡིད་ཆགས་ཤིང་འཛུམ་པས་དེ་བདེ་བ་དང་མི་ལྡན་པ་ལ་བཟོད་གླགས་མེད་པའི་བྱམས་པ། བྱམས་པས་སྐྱབས་གནས་རྣམས་ནམ་མཁར་དམིགས་ནས་མོས་གུས་ཆེན་པོས་ངག་ཏུ་བདག་གི་མ་རྒན་དྲིན་ཅན་ཡིད་འོང་མ་བདེ་བ་འདོད་ཀྱི་རྒྱུ་ལ་ཆེས་རྨོངས་པའི་སྡུག་བསྔལ་དྲག་པོས་མནར་བ་འདི་དག་རྣམས་གནས་སྐབས་ལྷ་མིའི་གོ་འཕང་ཐོབ་པ་དང་། དེར་ཡང་དམ་པའི་གྲོགས་ཀྱིས་ཟིན་པ་དང་། རྣམ་གསུམ་དག་པས་རང་རྒྱུད་སྦྱང་བ་དང་། སྡུག་བསྔལ་ཀུན་འབྱུང་མཐའ་དག་སྤོང་བ་དང་། ཉིན་མཚན་ཀུན་ཏུ་དགེ་བས་འདའ་བ་དང་། ཐར་པ་ཐམས་ཅད་མཁྱེན་པའི་མཆོག་ཐོབ་པ། ངེས་པར་བྱིན་གྱིས་རློབས་ལ་ཐུགས་རྗེས་ཟུངས་ཞེས་གསོལ་བ་བཏབ། འགྲོ་བ་རྣམས་དེ་ལྟར་གྱུར་ན་བདག་དེ་དག་གི་ཚབ་ཏུ་མནར་མེད་དམྱལ་བར་ཚུད་ཀྱང་བསམ་པའི་དོན་འགྲུབ། གོ་བཅད་སྙམ་པའི་བྱམས་པ་ཚད་མེད་ཚད་མེད་པ་སྐྱེས་པ་ན་སྐྱབས་གནས་རྣམས་རང་ལ་བསྟིམ། བདག་བདེ་གཞན་བདེ་ཀུན་སྤྲོས་མེད་བདེ་བ་ཆེན་པོའི་ངང་ལ་མཉམ་པར་བཞག། སླར་རྟོག་པ་འཕྲོ་ན་རྟོག་པ་གཞན་གྱིས་བར་མ་ཆོད་པ། གཉེན་བཤེས་ནས་ནམ་མཁའི་མཐས་ཁྱབ་ཀྱི་འགྲོ་བ་ལ་དམིགས་སུ་བཀར་གྱིན་བཀར་གྱིན་སྔར་ལྟར་གསོལ་བ་བཏབ། རེ་རེ་བཞིན་ནས་བསྒོམ་ཞིང་ལུས་ཅན་མ་ལུས་པ་ལ་བྱམས་པའི་སེམས་བསྐྱེད་པས་དེ་དག་ཐར་པ་དང་ཐམས་ཅད་མཁྱེན་པའི་བདེ་བ་དང་ལྡན་པ་བསམ་མོ། 47། ལྷག་པར་གནོད་བྱེད་ལ་བྱམས་པ་བསྒོམ་པ་ནི། བོགས་འདོན་དུ་ལུས་བསྒྱུར་བ་དང་དམིགས་པ་བསྒྱུར་བ་གཉིས། སྙིང་རྗེའི་བྱམས་པ་ཁ་སྤོ་བ་ལ་སྙིང་རྗེའི་སྐབས་དང་ཁྱད་མེད་པས་དེ་ལྟར་བསྒོམས་ནས་བྱམས་པ་ལ་བོགས་ཐོན་པར་བྱའོ། སེམས་ཅན་སྡུག་བསྔལ་ན་བདག་ཀྱང་སྡུག་བསྔལ་བ་སྙིང་རེ་རྗེ། སེམས་ཅན་བདེ་ན་བདག་ཀྱང་ཡིད་བདེ་བ་བྱམས་པ། སེམས་ཅན་སྡུག་བསྔལ་དང་བྲལ་བདེ་བ་དང་ལྡན་ན་བདག་དགའ་བ། རྩ་བའི་མ་དང་དགྲ་སྡང་བ་གཉིས་ཀྱི་ཁྱད་མེད་པ། སེམས་ཅན་ཐམས་ཅད་ལ་ཆགས་སྡང་དང་ཉེ་རིང་མེད་པ་བཏང་སྙོམས་ཡིན་པས་ཚད་མེད་པ་བཞི་པོ་འདི་རྒྱུད་ལ་སྐྱེ་བའི་དོན་དུ་བླ་མ་དཀོན་མཆོག་གི་རྣལ་འབྱོར་བསྒོམ་གསོལ་བ་འདེབས། ཐབས་སྣ་ཚོགས་ཀྱི་སྒོ་ནས་བསྒོམས་པས་ངེས་པར་ཚད་མེད་པ་བཞི་རྒྱུད་ལ་སྐྱེ་བར་བྱའོ། 48། ད་ནི་དངོས་གཞི་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་རང་གཞན་གྱི་སྡུག་བསྔལ་རང་གིས་ལེན་པ་ནི། རང་རེ་འཁོར་བ་ཐོག་མ་མེད་པ་ནས་སྡིག་པའི་ལས་དཔག་ཏུ་མེད་པ་ཅིག་བསགས་པའི་ལས་མྱོང་ངེས་མང་པོ་ཡོད་པ་དང་། ཚེ་འདིར་ཡང་དུག་གསུམ་གྱི་དབང་གིས་སྡིག་པ་དང་ལྟུང་བ་གང་བྱས་པའི་ལས་ཀྱི་རྣམ་པར་སྨིན་པ་གང་དག་མཆིས་པ་རྣམས་འཆི་དུས་ལ་མི་བཞག་པར་ཟིན་པའི་ཕུང་པོ་འདི་ཉིད་ལ་སྐྱེ་བ་འདི་རང་དུ་སྨིན་པར་འདོད་པས་བླ་མ་དཀོན་མཆོག་གི་རྣལ་འབྱོར་བསྒོམ་ངག་ཏུ། བདག་ནི་བདག་གི་ཐོག་མེད་དུས་ནས་ད་ལྟའི་བར། འདོད་ཆགས་ཞེ་སྡང་གཏི་མུག་དབང་གྱུར་པའི། མི་དགེ་བྱས་སམ་རྗེས་འཇུག་ཡིད་རང་བ། ལས་དང་ཉོན་མོངས་དྲག་པོའི་དབང་གིས་ནི། འབྲས་བུ་མྱོང་ངེས་སྡུག་བསྔལ་ཐམས་ཅད་པ། ལྷག་མ་ཅུང་ཟད་ཙམ་ཡང་མ་ལུས་པར། ལུས་འདི་ཉིད་ལ་སྐྱེ་བ་འདི་ཉིད་དུ། ངེས་པར་སྨིན་པར་བྱིན་གྱིས་བརླབ་ཏུ་གསོལ། ཞེས་ཐག་པ་ནས་ཁ་ཞེ་སོ་སོར་མ་སོང་གསོལ་བ་དྲག་ཏུ་བཏབ། ངེས་པར་གསོལ་བ་བཏབ་པའི་དོན་གྲུབ་སྟེ་རང་གི་ལས་ངན་ཐམས་ཅད་སྐྱེ་བ་འདི་ལ་འཁོར་ནས། ཕྱིས་སུ་སེམས་ཅན་གྱི་སྡུག་བསྔལ་གྱི་ཁུར་ཐམས་ཅད་བདག་གིས་འཁུར་བར་བྱའོ་སྙམ་པའི་བརྣག་པ་ཆེན་པོས། བརྣག་པ་ཆེན་པོ་དང་མོས་གུས་ཚད་མེད་པ་སྐྱེས་པ་དང་། བླ་མ་རང་ལ་བསྟིམ། ལས་དང་རྣམ་པར་སྨིན་པ་ཆོས་ཀྱི་དབྱིངས་སུ་སྤྲོས་པ་ཉེ་བར་ཞི་བའི་ངང་ལ་མཉམ་པར་བཞག། སླར་རྟོག་པ་འཕྲོ་ན་རྟོག་པ་གཞན་གྱིས་བར་མ་ཆོད་པ་སྡུག་བསྔལ་དང་གཏམ་ངན་དང་བྱུར་དང་མི་འདོད་པ་མྱོང་ངེས་ཐམས་ཅད་སྐྱེ་བ་འདིར་ལུས་འདི་ཉིད་ལ་སྨིན་ནས། དེས་ཀྱང་མ་སེམས་ཅན་གྱི་སྡུག་བསྔལ་གྱི་གོ་ཆོད་པར་གྱུར་ཅེས་སྨོན་ལམ་དང་འདུན་པ་དྲག་པོ་དང་རང་ཐོག་ཏུ་ལུས་ལ་ན་ཚ་སེམས་ལ་སྡུག་བསྔལ་མི་འདོད་པ་སྣ་དགུ་ཐོག་ཏུ་བབས་ན་གོ་རེ་བཅད་བསམ་པའི་དོན་འགྲུབ། གསོལ་བ་བཏབ་པས་བྱིན་རླབས་ཕེབས། བདག་གིས་འདིའི་སེམས་ཅན་འདི་དང་འདི་འདྲ་བའི་སྡུག་བསྔལ་ཀུན་འབྱུང་གི་གོ་ཆོད་པར་གྱུར་ཅིག་སྙམ་དུ་བསམ་ངག་ཏུ་བརྗོད། འདི་ལ་ཟད་ལོར་མ་སོང་ན་སྡུག་བསྔལ་ཐམས་ཅད་བདེ་བར་ཤར། རྐྱེན་ངན་ལམ་དུ་སློང་། རྐྱེན་ངན་ལྟས་ངན་ཐམས་ཅད་གཡང་དུ་བཀུག། མི་མཁོ་ཤོས་ཐམས་ཅད་འདོད་ཐོག་ཏུ་འགྱུར་བའི་ལེན་པའི་གོ་རིམ་རང་ནས་བརྩམས་པ་འདི་ལ་ཅི་ནས་ཀྱང་མྱོང་བ་སྐྱེ་བར་བྱའོ། 49སྐྱེ་སླ་བ་ནི་གཏོང་ལེན་བསྒོམ་པ་ལ་རང་གི་སྤྱི་བོར་རྣལ་འབྱོར་བསྒོམ། མདུན་དུ་མ་དྲིན་ཅན་མ་གསལ་བཏབ། དེས་དྲིན་ལ་བསམས་ནས་སྙིང་བརྩེ་བ་དང་། སྡུག་བསྔལ་ལ་བསམས་ནས་སྙིང་རྗེ་བ་དང་། བདེ་བ་ཐོབ་པར་འདོད་པ་ལ་བསམས་ནས་བྱམས་པ་ཚད་མེད་པ་བསྐྱེད་དེ། མ་དང་མགྲིན་གཅིག་ཏུ་བྱས་ཏེ་རྩ་བའི་བླ་མ་ནས་ཐུབ་དབང་གི་བར་དུ་མཚན་ནས་བརྗོད་ཀྱིན་བརྗོད་ཀྱིན་གསོལ་བ་བཏབ་སྟེ། ངག་ཏུ་ཡོན་ཏན་དྲན་གྱིན་དྲན་གྱིན་གསོལ་བ་བཏབ། ཡིད་སུ་བྱེད་ཀྱིན་བྱེད་ཀྱིན་གསོལ་བ་བཏབ། བཀའ་དྲིན་བསམ་གྱིན་བསམ་གྱིན་གསོལ་བ་བཏབ། འགྲོ་བའི་སྡུག་བསྔལ་བདག་ལ་སྨིན་པར་གསོལ་བ། འདོད་པའི་དོན་དྲན་ནོ་དྲན་ནོ་ཞེས་པ་དང་། འཆར་རོ་འཆར་རོ་ཞེས་པ་དང་། འདི་བདག་གི་བདེ་དགེ་འགྲོ་བསམ་མོ་བསམ་མོ་ཞེས་བརྗོད་པ་དྲན་གྱིན་དྲན་གྱིན་སུ་བསྒོམ་པར་བྱའོ། མཆན། བདག་གི་བདེ་དགེ་འགྲོ་བས་ཐོབ་པར་གསོལ་བ་འདེབས། དེ་ལྟར་ངེས་པར་འགྱུར་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་དྲག་ཏུ་བཏབ། དེ་ལྟར་ངེས་པར་འགྱུར་ཏོ་སྙམ་དུ་བྱིན་རླབས་ཕེབས་པ་དང་། དཀོན་མཆོག་གི་ཐུགས་རྗེ་བྱིན་རླབས་དང་། རང་གི་མོས་གུས་དང་སྙིང་རྗེའི་མཐུས་མ་རྒན་མའི་རྒྱུད་ཀྱི་སྡུག་བསྔལ་ཀུན་འབྱུང་སྡིག་ལྟུང་བྱུར་དང་སྐལ་པ་ངན་པ་རྣམས་མ་ཡི་ཕྱི་ལུས་ལས་དུ་བ་འཐུལ་བའི་རྣམ་པ་ཐོན་ནས་རང་གི་སྙིང་ནང་དུ་སིབ་སིབ་ཐིམ། ལྷག་མ་རྟེན་མ་ལུས་པ་ཐོན་ནས་ཐིམ་པས་མ་ཡི་ལུས་ཤེལ་དཀར་གྱི་སྒོ་ང་གཡའ་དག་པ་ལྟར་ལྷམ་མེར་དྭངས་ལ་གསལ་བར་གྱུར། མ་ཡི་སྡུག་བསྔལ་ཀུན་འབྱུང་ཉེས་དམིགས་རྣམས་ཀྱིས་རང་གི་ལུས་ཀྱི་ནང་གང་བ་ཁ་དོག་ནག་ལ་དབྱིབས་ཀྱང་མེ་རེ་བར་གནས་ནས་དེ་ལ་རིག་པ་གཏད་དེ་རྩེ་གཅིག་ཏུ་མཉམ་པར་བཞག་པས་མ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་ནས་གཏན་ནས་སྤངས་པ་བྲལ་འབྲས་ཆོས་སྐུ་སངས་རྒྱས་པར་བསམ། དེ་ལ་སྤྲོས་མེད་ཀྱི་ལྟ་བ་སྐྱོང་ཞིང་རིག་པ་འགྱུར་ལ་གཏད། རིག་པ་འགྱུར་ལ་བཏབ། གལ་ཏེ་རྟོག་པ་འཕྲོ་ན་རྟོག་པ་གཞན་གྱིས་བར་མ་ཆོད་པར་རང་དང་མ་དང་རྣལ་འབྱོར་བསྒོམ་པ་རྣམས་སྔར་བཞིན་གསལ་བཏབ་ནས་མོས་གུས་དང་སྙིང་རྗེའི་ཤུགས་ཀྱིས་ངག་ཏུ། བདག་གི་ལུས་སོགས་དགེ་བ་དེ་མ་ལུས། དགེ་དེ་མ་ལུས་པ་མ་ཡི་རྒྱུད་ལ་འཕོ་བར་མཛད་དུ་གསོལ། འཕོས་ནས་སྨིན་ཅིང་གྲོལ་བར་མཛད་དུ་གསོལ། གྲོལ་ནས་སངས་རྒྱས་ཐོབ་པར་མཛད་དུ་གསོལ་ཞེས་གསོལ་བ་དྲག་ཏུ་བཏབ། ངེས་པར་བདག་གི་ལུས་སོགས་ཀྱང་ལྟོས་པ་མེད་པར་མ་ལ་སྟེར་ནུས་སྙམ་པའི་བྱིན་རླབས་ཕེབས་པ་དང་། རང་རེ་ཐོག་མེད་ནས་བསགས་པའི་དགེ་བ། ལུས་སོགས་ཡོན་ཏན་ལོངས་སྤྱོད་ཅི་མཆིས་པ་ཐམས་ཅད་རང་གི་སྙིང་དཀྱིལ་ནས་འོད་ཟེར་དཀར་པོའི་རྣམ་པ་ཅན་སྐར་མདའ་འཕོ་བ་ལྟར་ཤར་ར་ར་སོང་ནས་མ་ཡི་སྙིང་དཀྱིལ་དུ་སིབ་སིབ་ལུས་པ་མེད་པ་བསྟན་པ་དང་། མ་དེ་བསྐྱེད་པའི་འབྲས་བུ། སངས་རྒྱས་གཟུགས་ཀྱི་སྐུ་མཚན་དཔེའི་འོད་ཟེར་དཔག་མེད་འབར་བར་ཀྲོང་ངེར་གྱུར། སྐྱབས་གནས་ནམ་མཁར་བཞུགས་པ་དེ་དག་ཀྱང་བདག་དང་དེ་ཉིད་ལ་སིབ་སིབ་ཐིམ། དབྱེར་མེད་དུ་གྱུར་པ། སྣང་སྟོང་སྤྲོས་པ་དང་བྲལ་བའི་ངང་དུ་རྩེ་གཅིག་ཏུ་མཉམ་པར་བཞག། སླར་རྟོག་པ་འཕྲོ་ན་རྟོག་པ་གཞན་གྱིས་བར་མ་ཆོད་པར་ཕ་དང་གཉེན་བཤེས་གྲོང་པ། ཡུལ་མི་རིགས་མཐུན་མི་ཡི་འགྲོ་བ་ནམ་མཁའི་མཐས་གཏུགས་པ་མ་ལུས་པ་ལ་དམིགས་སུ་བཀར་གྱིན་བཀར་གྱིན་རྣལ་འབྱོར་བསྒོམ། གསོལ་བ་འདེབས། གཏོང་ལེན་སངས་རྒྱས་ལ་དགོས་པ་རྩ་བའི་མ་ལ་ཇི་ལྟ་བ་བཞིན་བསྒོམས་པས། བདག་རྐྱེན་བདག་གཞན་བདེ་སྡུག་དངོས་སུ་བྱེད་ནུས་པའི་བློ་ཆོས་ཆེན་པོ་སྐྱེ་བར་བྱའོ། 50་རགས་པ་ལ་གཏོང་ལེན་བསྒོམ་པ་ནི། སྟོང་གསུམ་འདིའམ་སྟོང་གསུམ་ཡིག་འབྲུའི་དཔེ་ཡི་རབ་འབྱམས་རྒྱ་མཚོའི་འཇིག་རྟེན་ནམ་མཁའི་མཐའ་ཀླས་པའི་དམྱལ་ཁམས་18། ཉི་ཚེ་ཉེ་འཁོར་མི་དང་དུད་འགྲོ་ལྷ་མ་ཡིན། འདོད་ལྷ་རིགས་དྲུག་གཟུགས་ཁམས་གཟུགས་མེད་གཉིས། མནར་མེད་ནས་སྲིད་རྩེའི་བར་གྱི་འགྲོ་བ་དེ་དག་ཚན་པ་རེ་རེ་བཞིན་མ་ཡིན་པར་དྲིན་ཆེ་བ། སྡུག་བསྔལ་མྱོང་བ་ལ་བསམ་ནས་བྱམས་པ་དང་སྙིང་རྗེ་ཚད་མེད་པ་བསྐྱེད། རྣལ་འབྱོར་བསྒོམ་པ། གསོལ་བ་འདེབས་པ། གཏོང་ལེན་སངས་རྒྱས་ལ་འགོད་པ། ཆོས་ཉིད་ཀྱི་རང་ངང་ལ་མཉམ་པར་བཞག་པ་ནི་སྔར་ལྟར་བྱའོ། ཁྱད་པར་གནོད་བྱེད་བཀོལ་བ་ལ་སྙིང་རྗེ་དང་བྱམས་པ་ཁྱད་པར་ཅན་ལྷག་པར་བསྒོམ། རྒྱུ་མཚན་མང་པོའི་བྱམས་པས་མཐུ་བསྐྱེད། གནོད་བྱེད་གང་ཡིད་ལ་བདེ་བ། གང་ཡིད་ལ་བདེ་བ་དེ་རེ་རེ་ནས་བཀར་གྱིན་ཡང་དེའི་དོན་དུ་རྣལ་འབྱོར་བསྒོམ་ལ་གསོལ་བ་འདེབས། གཏོང་ལེན་ཡིད་ཚིམ་ཚིམ་སངས་རྒྱས་ཀྱི་སར་འཇོག་པ་བྱས་པའི་གོ་བཅད། གནོད་བྱེད་ལྟར་སྣང་ངའི་དྲིན་ཅན་མ་དེ་རེ་ཚིམ་སྙམ་དུ་དགའ་བ་བསྒོམ། རྩ་བའི་མ་ལ་ཇི་བཞིན་སྡང་བའི་དགྲ་དེ་བཞིན་མཉམ་ཞིང་སྙོམས་པ་ལས་ཀྱང་དགྲ་ལ་བརྩེ་བའི་བདེ་སྡུག་བརྗེ་བ་ལ་དགའ་ཞིང་རངས་པའི་བཏང་སྙོམས་ཚད་མེད་པ་ཁ་ཙམ་ཚིག་ཙམ་གོ་ཡུལ་ཙམ་མ་ཡིན་པ་མྱོང་བ་སྐྱེ་ངེས་པར་བྱའོ། 51་དོན་དྲིལ་ཏེ་བསྒོམ་པ་ནི་དལ་འབྱོར་རྙེད་དགེ་བའི་བཤེས་གཉེན་གྱིས་ཟིན་པ་དུས་བརྒྱའི་ཟ་མ་ལན་གཅིག་པོ་འདི་ལ་དགེ་བ་སྤོང་བ་སྡིག་པ་སྒྲུབ་པ། སེམས་ཅན་ཕ་མར་ཤེས་ནས་སྙིང་རྗེས་བརྩེ་བ་བྱམས་པས་རྗེས་སུ་འཛིན་པ། བདག་ལ་ཞེན་བྱེད་ཀྱི་གཏོང་ལེན་བསྒོམ་པ། དངོས་སམ་བརྒྱུད་པས་གཞན་ལ་བདེ་སྡུག་བརྗེ་བ། དེ་ཡང་ནམ་མཁའི་མཐའ་ཀླས་པའི་སེམས་ཅན་གྱི་སྤྱོད་ཚུལ་དང་། སྣང་ཚུལ་ལ་བལྟས་ཀྱིན་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཚད་མེད་པ་དང་། དེ་བཞིན་ཡིན་ལུགས་ལ་བལྟས་ཀྱིན་བདག་མེད་པའི་ཚུལ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་འདི་རྫོགས་པའི་སངས་རྒྱས་ཤིག་ཐོབ་པར་འདོད་ན་འདི་ཉིད་ལ་ནན་ཏན་སྙིང་པོར་བྱ་དགོས་པས། དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་བསམ། སེམས་ཅན་སྙིང་ཕུགས་སུ་བཅུག་རྣལ་འབྱོར་བསྒོམ། གསོལ་བ་བཏབ། བདག་གཞན་བརྗེ། མཉམ་གཞག་ཏུ་སྤྲོས་བྲལ་བསྐྱང་། རྗེས་ཐོབ་ཏུ་སེམས་ཅན་ལ་གང་ཕན་ཚད་མེད་བཞི། སྡུག་བསྔལ་བཞི། ཕར་ཕྱིན་དྲུག་ཆོས་སྤྱོད་བཅུ་ལས་ཉམས་པ་མེད་པར་བྱ། དགེ་བ་རང་འཁྲིས་མེད་པར་གཞན་དོན་དུ་བྱང་ཆུབ་ཆེན་པོ་བསྔོ། དེ་ཐམས་ཅད་རྨི་ལམ་སྒྱུ་མ་ལྟ་བུ། འཁོར་གསུམ་ཡོངས་སུ་དག་པར་ཤེས་པས་མི་ཞེན་མི་སློབ། བདག་མི་འདོད་གཞན་མི་སྨོད། དམན་པའི་ས་བཟུང་ན་སངས་རྒྱས་ཀྱི་སར་བསྙེག་པ་འདི་ལས་བྱ་རྒྱུ་མེད། དེ་རིང་ཉིད་ནས་ཉིན་མེད་མཚན་མེད་ཤི་མེད་གར་མེད་དུ་མ་བསྒྲུབས་ན་ནམ་འཆི་མི་ཤེས། འཆི་བའི་ནངས་པར་བློ་བདེ་ཚགས་སུ་ མི་ཚུད་པ་འདི་ལས་བསླུས་པ་དང་འདི་ལས་འགྱོད་པ་དང་འདི་ལས་གོད་ཆག་ཆེ་བ་དང་འདི་ལས་གོ་མ་ཆོད་པ་ཅི་ཡོད་པ་ཅི་ནས་ཀྱང་ཐེག་པ་ཆེན་པོའི་དམ་པའི་ཆོས་འདི་ལ་ནན་ཏན་སྙིང་པོར་བྱས་ནས་སྒྲུབ་པར་བྱའོ། སྒྲུབ་པར་བྱའོ། ད་དེ་རིང་འདིའི་རྗེས་ལ་ཡང་ཁ་སང་འདིའི་ལྷག་མ་འདི་འདུག་སེ་ཞུ་ཆོག་རེད། ཁ་སང་འདིའི་འཕྲོས་དེ། ད་བོད་ད་གིན་འཕྲོས་ཞུ་ཆོག་རེད། དེ་ལྟར་བྱེད་པ་ལ་ཡང་དད་པ་དགོས་ཏེ། དད་པ་མེད་ན་དཀར་པོའི་ཆོས་རྒྱུད་ལ་མི་སྐྱེ་གསུངས། དེ་ལྟར་ཡང་འཕགས་པ་ཆོས་སྤྱོད་པའི་མདོ་ལས། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེས་ཚིག་པ་ལས་མྱུ་གུ་སྔོན་པོ་ཕྱིས་བཞིན་དུ། ཞེས་གསུངས་པ་དང་། སངས་རྒྱས་ཕལ་པོ་ཆེའི་མདོ་ལས་ཀྱང་། སྲིད་པའི་གནས་འཇིག་དད་པ་ཆུང་བ་ཡིས། སངས་རྒྱས་བྱང་ཆུབ་ཤེས་པར་མི་ནུས་སོ། ཞེས་གསུངས་སོ། དེས་ན་དད་པ་བསྐྱེད་པར་བྱ་སྟེ། འཕགས་པ་རྒྱ་ཆེར་རོལ་པ་ལས་ཀྱང་བཀའ་སྩལ་པ། ཀུན་དགའ་བོ་དད་པ་ལ་སྦྱོར་བར་གྱིས་ཤིག། འདི་ནི་དེ་བཞིན་གཤེགས་པའི་གསང་བ་འདུས་པའོ། ཞེས་གསུངས་སོ། འོ་ན་དད་པ་ཞེས་བྱ་བ་དེ་ཇི་ལྟ་བུ་ཞིག་ཡིན་ཞེ་ན། དད་པ་ལ་དབྱེ་ན་གསུམ་ཡོད་དེ། ཡིད་ཆེས་པའི་དད་པ། འདོད་པའི་དད་པ། དང་བའི་དད་པའོ། དེ་ལ་ཡིད་ཆེས་པའི་དད་པ་ནི་ཡུལ་ལས་དང་འབྲས་བུ་དང་སྡུག་བསྔལ་གྱི་བདེན་པ་དང་ཀུན་འབྱུང་གི་བདེན་པ་ལ་བརྟེན་ནས་སྐྱེ་བ་ཡིན་ཏེ། དེ་ཡང་འདི་དགེ་བའི་ལས་ཀྱི་འབྲས་བུ་འདོད་ཁམས་ཀྱི་བདེ་བ་འབྱུང་བ་ཡིད་ཆེས། མི་དགེ་བའི་ལས་ཀྱི་འབྲས་བུ་འདོད་ཁམས་ཀྱི་སྡུག་བསྔལ་འབྱུང་བ་ཡིད་ཆེས། མི་གཡོ་བའི་ལས་ཀྱི་འབྲས་བུ་ཁམས་གོང་མ་གཉིས་ཀྱི་བདེ་བ་འབྱུང་བ་ཡིད་ཆེས། ཀུན་འབྱུང་གི་བདེན་པ་ཞེས་བྱ་བ་ལས་དང་ཉོན་མོངས་པ་བཅས་པའི་སྡུག་བསྔལ་གྱི་བདེན་པ་ཞེས་བྱ་བ་ཟག་བཅས་ཀྱི་ཕུང་པོ་ལྔ་ཐོབ་པ་ཡིད་ཆེས་པའོ། འདོད་པའི་དད་པ་ནི་བླ་ན་མེད་པའི་བྱང་ཆུབ་དེ་ཉིད་ཁྱད་པར་ཅན་དུ་མཐོང་ནས་དེ་ཐོབ་པའི་ཆེད་དུ་གུས་པ་དང་ལྡན་པས་ལམ་ལ་སློབ་པའོ། དང་བའི་དད་པ་ནི་ཡུལ་དཀོན་མཆོག་གསུམ་ལ་བརྟེན་ནས་སྐྱེ་བ་ཡིན་ཏེ། ལམ་སྟོན་པར་བྱེད་པའི་སངས་རྒྱས་དཀོན་མཆོག་དང་། ལམ་དུ་གྱུར་པ་དཀོན་མཆོག་ཆོས་དཀོན་མཆོག་དང་། ལམ་སྒྲུབ་པའི་གྲོགས་སུ་གྱུར་པ་དགེ་འདུན་དཀོན་མཆོག་ལ་མོས་ཤིང་སེམས་ལ་མོས་ཤིང་མོས་ཤིང་གུས་ལ་སེམས་དང་བའོ། དེ་ལྟར་ཡང་ཆོས་མངོན་པ་ལ་དད་པ་གང་ཞིག་ལ་ལས་དང་འབྲས་བུ་དང་བདེན་པ་དང་དཀོན་མཆོག་ལ་མངོན་པར་ཡིད་ཆེས་པ་དང་འདོད་པ་དང་སེམས་དང་བའོ་ཞེས་གསུངས་སོ། ཡང་རིན་ཆེན་ཕྲེང་བ་ལས། འདུན་དང་ཞེ་སྡང་འཇིགས་པ་དང་། རྨོངས་པ་གང་ཞིག་ཆོས་མི་དང་། དེ་ནི་དད་པ་ཅན་ཞེས་བྱ། ངེས་པར་ལེགས་པའི་སྣོད་མཆོག་ཡིན་ཞེས་གསུངས་སོ། དེ་ལ་འདུན་པས་ཆོས་ལས་མི་འདའ་བ་ནི་འདོད་ཆགས་ཀྱིས་ཕྱོགས་ནས་ཆོས་མི་གཏོང་བ། དཔེར་ན་གང་གཞན་ཞིག་ན་རེ་ཁྱོད་ལ་ཟས་ནོར་རམ་བུད་མེད་དམ་བྱ་དགའ་ལ་རྒྱལ་སྲིད་ལ་སོགས་པའི་བྱ་དགའ་ཆེན་པོ་སྟེར་གྱི་ཆོས་ཐོངས་ཟེར་ཡང་མི་གཏོང་བའོ། ཞེ་སྡང་གིས་ཆོས་ལས་མི་འདའ་བས་ཁོང་ཁྲོ་བས་ཕྱོགས་ནས་ཆོས་མི་གཏོང་བ་སྟེ། དཔེར་ན་གཞན་ཞིག་གིས་བདག་ལ་སྔར་ཡང་གནོད་པ་ཆེན་པོ་བྱས་ལ། ད་རུང་ཡང་གནོད་པ་ཆེན་པོ་གང་རུང་བྱུང་ཡང་ཆོས་མི་གཏོང་བ། འཇིགས་པས་ཆོས་ལས་མི་འདའ་བ་ལ་དྲེད་པས་ཕྱོགས་ནས་ཆོས་མི་གཏོང་བ་སྟེ། དཔེར་ན་འགའ་ཞིག་ན་རེ་ཁྱོད་ཆོས་མི་གཏོང་ན་དཔའ་བོ་300་བཀྲལ་ནས་ཉིན་རེ་བཞིན་ཁྱོད་ཀྱི་ལུས་ལ་ཤ་སྲང་ལྔ་ལྔ་གཅོད་ཟེར་ཆོས་མི་གཏོང་བ། རྨོངས་པས་ཆོས་ལས་མི་འདའ་བ་ནི་མི་ཤེས་པས་ཕྱོགས་ནས་ཆོས་མི་གཏོང་བ་སྟེ། དཔེར་ན་འགའ་ཞིག་ན་རེ་ལས་མི་བདེན་འབྲས་བུ་མི་བདེན་དཀོན་མཆོག་གསུམ་མི་བདེན་ཁྱོད་ཆོས་བྱས་ནས་ཅི་བྱེད། ཆོས་ཞོག་ཟེར་ཡང་མི་བདེན་ཆོས་མི་གཏོང་བའོ། དེ་ལྟར་རྣམ་པ་བཞི་དང་ལྡན་པ་དེ་དད་པ་ཅན་ཡིན། ངེས་ལེགས་སྒྲུབ་པའི་སྣོད་མཆོག་ཡིན་ན། དེ་ལྟར་དད་པ་དེ་དག་ཡོད་ན་ཕན་ཡོན་དཔག་ཏུ་མེད་དེ། སྐྱེས་བུ་མཆོག་གི་སེམས་སྐྱེ་བ་ཡིན། མི་ཁོམ་པ་རྣམས་སྤོང་བ་ཡིན། དབང་པོ་རྣོ་ཞིང་གསལ་བ་ཡིན། ཚུལ་ཁྲིམས་མི་ཉམས་པ་ཡིན། ཉོན་མོངས་པ་འཇིལ་བ་ཡིན། བདུད་ཀྱི་སྤྱོད་ཡུལ་ལས་འདའ་བ་ཡིན། ཐར་པའི་ལམ་རྙེད་པར་འགྱུར་བ་ཡིན། དགེ་བ་རྒྱ་ཆེན་པོ་བསགས་པ་ཡིན། གསོག་པ་ཡིན། སངས་རྒྱས་མང་པོ་མཐོང་བ་ཡིན། སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་ཡིན། དེ་ལ་སོགས་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་འབྱུང་ངོ་། དེ་ལྟར་ཡང་དཀོན་མཆོག་ཏཱ་ལ་ལའི་གསུང་ལས། རྒྱལ་དང་རྒྱལ་བའི་ཆོས་ལ་དད་གྱུར་ཅིང་། སངས་རྒྱས་སྲས་ཀྱི་སྤྱོད་ལ་དད་བྱེད་ལ། བྱང་ཆུབ་བླ་ན་མེད་ན་དད་མེད་པ་དད་གྱུར་པ། སྐྱེས་བུ་ཆེན་པོ་རྣམས་ཀྱི་སེམས་སྐྱེ་བ་ཞེས་བྱ་བ་ལ་སོགས་པ་གསུངས་སོ། ཡང་དད་པ་ཡོད་ན་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་དེའི་དྲུང་དུ་བྱོན་ནས་ཆོས་སྟོན་པར་བྱེད་དོ། དེ་ལྟར་ཡང་བྱང་ཆུབ་སེམས་དཔའི་སྡེ་སྣོད་ལས། དེ་ལྟར་དད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་སངས་རྒྱས་ཀྱི་ཆོས་རྣམས་ཀྱི་སྣོད་དུ་ཡོད་རིག་ནས་དེའི་དྲུང་དུ་གཤེགས་ཏེ་བྱང་ཆུབ་སེམས་དཔའི་ལམ་སྟོན་པར། བྱང་ཆུབ་སེམས་དཔའི་ལམ་ཡང་དག་པར་སྟོན་ཏོ་ཞེས་སོ། དེ་ལྟར་མི་ལུས་རིན་པོ་ཆེ་ཞེས་བྱ་བ་ལུས་དལ་འབྱོར་རྣམ་པ་གཉིས་དང་ལྡན་པ། སེམས་དག་པ་རྣམ་པ་གསུམ་དང་ལྡན་པ་དེ་བླ་མེད་ཀྱི་བྱང་ཆུབ་སྒྲུབ་པའི་རྟེན་གྱི་གང་ཟག་ཡིན་ནོ། དམ་པའི་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ལས་རྟེན་གྱི་ལེའུ་སྟེ་2པའོ། རྐྱེན་ནི་དགེ་བའི་བཤེས་གཉེན་ཡིན་ཞེས་པ་ལ། དེ་ལྟར་རྟེན་ཕུན་སུམ་ཚོགས་པ་དང་ལྡན་ཡང་རྐྱེན་དགེ་བའི་བཤེས་གཉེན་གྱིས་མ་བསྐུལ་ན་སྔར་བྱས་ཀྱི་དགེ་བ་བྱ་བ་ངན་པ་ལ་གོམས་ཤིང་བག་ཆགས་བརྟས་པའི་སྟོབས་ཀྱིས་བྱང་ཆུབ་ཀྱི་ལམ་ལ་འཇུག་པར་དཀའ་བ། དེས་ན་དགེ་བའི་བཤེས་གཉེན་བསྟེན་པར་བྱ་སྟེ། སྡོམ་ནི། ཐེག་པ་དང་ནི་དབྱེ་བ་སྟེ། ཕྱེ་བ་སོ་སོའི་མཚན་ཉིད་དེ། བསྟེན་པའི་དང་ཐོབ་པའི་ཡོན་ཏན་ལྔ་ཡིས་བཤེས་གཉེན་བསྟེན་པ་སྟེ་ཞེས་པའོ། དེ་ལ་དང་པོ་དགེ་བའི་བཤེས་གཉེན་བསྟེན་དགོས་པའི་འཐད་པ་ནི་གསུམ་སྟེ། ལུང་དང་རིགས་པ་དང་དཔེའོ། དེ་ལ་ལུང་ནི་འཕགས་པ་སྡུད་པ་ལས། སློབ་མ་བཟང་པོ་བླ་མ་གུས་ལྡན་དེ་དག་གིས། བླ་མ་མཁས་པ་དག་ལ་རྟག་ཏུ་བསྟེན་པར་བྱ། ཅིའི་ཕྱིར་ཞེ་ན། མཁས་པའི་ཡོན་ཏན་དེ་ལས་འབྱུང་ཞེས་གསུངས་སོ། འཕགས་པ་8000པ་ལས་ཀྱང་། འདི་ལྟར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱ་བར་འདོད་པས་དང་པོ་ཉིད་དུ་དགེ་བའི་བཤེས་གཉེན་དག་ལ་བསྙེན་པར་བྱ། བསྟེན་པར་བྱ། བསྙེན་བཀུར་བར་བྱའོ་ཞེས་གསུངས་སོ། རིགས་པ་ནི། བླ་ན་ཐམས་ཅད་མཁྱེན་པ་ཐོབ་པར་འདོད་པའི་གང་ཟག་དེ་ཆོས་ཅན། ཁྱོད་ཀྱིས་དགེ་བའི་བཤེས་གཉེན་བསྟེན་དགོས་པར་དམ་བཅའ། རང་ཉིད་ཚོགས་གསོག་པ་དང་སྒྲིབ་པ་སྦྱོང་མི་ཤེས་པའི་ཕྱིར་ཞེས་པ་ནི་གཏན་ཚིགས་སོ། མཐུན་པའི་དཔེས་དུས་གསུམ་གྱི་སངས་རྒྱས་བཞིན་ནོ། ལྡོག་པའི་དཔེས་རང་སངས་རྒྱས་བཞིན་ནོ། དེའི་དོན་བཤད་ན། ད་བདག་ཅག་རྫོགས་པའི་སངས་རྒྱས་ཐོབ་པར་འདོད་པ་ལ་བསོད་ནམས་དང་ཡེ་ཤེས་ཀྱིས་བསྡུས་པའི་ཚོགས་ཐམས་ཅད་གསོག་དགོས་ཤིང་། དེ་གསོག་པའི་ཐབས་དགེ་བའི་བཤེས་གཉེན་ལ་རག་ལས་པའི་ཕྱིར་དུ་ཉོན་མོངས་པ་དང་ཤེས་བྱས་བསྡུས་པའི་སྒྲིབ་པ་ཐམས་ཅད་སྤོང་དགོས། དེ་སྤོང་བའི་ཐབས་དགེ་བའི་བཤེས་གཉེན་ལ་རག་ལས་པའི་ཕྱིར་རོ། དཔེ་ནི། དགེ་བའི་བཤེས་གཉེན་ནི་ལམ་རྒྱུས་མེད་ལ་འགྲོ་དུས་ཀྱི་ལམ་མཁན་ལྟ་བུའམ། འཇིགས་པའི་ས་ཕྱོགས་ལ་འགྲོ་དུས་ཀྱི་སྐྱེལ་མ་ལྟ་བུའམ། ཆུ་ཆེན་པོ་ལ་བརྒལ་དུས་གཉེན་པ་ལྟ་བུ་ཡིན་ནོ། དེ་ལ་དཔེ་དང་པོ་བཤད་ན། ལམ་རྒྱུས་མེད་ལ་འགྲོ་བའི་ཚེ་ལམ་མཁན་མེད་ན་ལམ་ནོར་དོགས་དང་གོལ་དོགས་དང་འཁྱར་དོགས་ཡོད་དོ། ལམ་མཁན་དང་འགྲོགས་ན་ལམ་ནོར་དོགས་དང་གོལ་དོགས་དང་འཁྱར་དོགས་མེད་དེ། གོམ་པ་ཆུད་མི་ཟོས་པ་དེ་སར་ཕྱིན་པར་འགྱུར་རོ། དེ་བཞིན་དུ་བླ་ན་མེད་པའི་བྱང་ཆུབ་ལ་ཞུགས་ནས་རྫོགས་པ་སངས་རྒྱས་ཀྱི་སར་འགྲོ་བ་ལ་ལམ་མཁན་དང་འདྲ་བའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མེད་ན། གལ་ཏེ་མུ་སྟེགས་པའི་ལམ་དུ་ནོར་དོགས་ཡོད། གལ་ཏེ་ཉན་ཐོས་ཀྱི་ལམ་དུ་གོལ་དོགས་ཡོད། གལ་ཏེ་རང་སངས་རྒྱས་ཀྱི་ལམ་དུ་འཁྱར་དོགས་ཡོད། ལམ་མཁན་དང་འདྲ་བའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་ལམ་ལ་ནོར་དོགས་དང་གོལ་དོགས་དང་འཁྱར་དོགས་མེད་པར་ཐམས་ཅད་མཁྱེན་པའི་གྲོང་ཁྱེར་དུ་ཕྱིན་པར་འགྱུར་རོ། དེ་ལྟར་ཡང་པད་འབྱུང་གི་རྣམ་ཐར་ལས། དགེ་བའི་བཤེས་གཉེན་ནི་ཕ་རོལ་ཏུ་ཕྱིན་པའི་ལམ་དུ་འཛུད་པས་ལམ་མཁན་ལྟ་བུ་ཞེས་གསུངས་སོ། དཔེ་གཉིས་པ་བཤད་ན། འཇིགས་པའི་ཕྱོགས་ནི་ཆོམ་རྐུན་ནམ་གཅན་གཟན་ལ་སོགས་པའི་འཚེ་བ་དང་བཅས་པ་ཡིན་ནོ། དེ་ལ་འགྲོ་བའི་ཚེ་སྐྱེལ་མ་མེད་ན། ལུས་སམ་སྲོག་གམ་ལོངས་སྤྱོད་ལ་ཉེ་ཞོ་འབྱུང་དོགས་ཡོད་ལ། སྐྱེལ་མ་བཙན་པོ་དང་འགྲོགས་ན་ཉེ་ཞོ་མེད་པར་ཕྱིན་པར་འགྱུར། དེ་བཞིན་དུ་བྱང་ཆུབ་ཀྱི་ལམ་ལ་ཞུགས་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་ཐམས་ཅད་མཁྱེན་པའི་གྲོང་ཁྱེར་དུ་འགྲོ་བ་ལ་སྐྱེལ་མ་དང་འདྲ་བའི་དགེ་བའི་བཤེས་གཉེན་མེད་ན། ཆོམ་རྐུན་དང་འདྲ་བའི་ནང་གི་རྣམ་རྟོག་གམ་ཉོན་མོངས་པ་དང་ཕྱི་ཡི་བདུད་དང་ལོག་འདྲེན་ལ་སོགས་པའི་དགེ་བའི་ནོར་འཕྲོག་དོགས་ཡོད། བདེ་འགྲོའི་སྲོག་གཅོད་དོགས་ཡོད་དོ། དེ་ལྟར་ཡང་ཉོན་མོངས་ཆོམ་རྐུན་ཚོགས་འདི་ནི་གླང་སྙིང་གྱུར་ན་སྐད་དུ་བདེ་འགྲོའི་སྲོག་ཀྱང་གཅོད་པར་བྱེད་ཅེས་གསུངས་སོ། སྐྱེལ་མ་དང་འདྲ་བའི་དགེ་བའི་བཤེས་གཉེན་དང་མ་འདྲ་སྟེ་དགེ་བའི་ནོར་མི་འཆོར། བདེ་འགྲོའི་སྲོག་མི་གཅོད་པ་ཐམས་ཅད་མཁྱེན་པའི་གྲོང་ཁྱེར་དུ་ཕྱིན་པར་འགྱུར་རོ། དེ་ལྟར་ཡང་པད་འབྱུང་གི་རྣམ་ཐར་ལས། བྱང་ཆུབ་སེམས་དཔའི་བསོད་ནམས་ཐམས་ཅད་ནི་དགེ་བའི་བཤེས་གཉེན་གྱིས་བསྲུངས་པའོ་ཞེས་གསུངས་པ་དང་། དགེ་བསྙེན་མ་མི་གཡོ་བའི་རྣམ་ཐར་ལས་ཀྱང་དགེ་བའི་བཤེས་གཉེན་རྣམས་ནི་བདག་ཅག་ཐམས་ཅད་མཁྱེན་པའི་གནས་སུ་ཕྱིན་པར་སྐྱེལ་བའི་སྐྱེལ་མ་ལྟ་བུ་ཞེས་གསུངས་སོ། དཔེ་གསུམ་པ་བཤད་ན། ཆུ་བོ་ཆེན་པོ་བརྒལ་བའི་ཚེ་གཉན་པ་མེད་པར་གྲུའམ་གཟིངས་སུ་ཞུགས་ཀྱང་། ཐད་ཀར་མི་ཕྱིན་པར་ཆུ་ཉིད་དུ་བྱིང་བའམ་ཆུ་ཉིད་ཀྱིས་ཁྱེར་བར་འགྱུར་ལ། གཉན་པ་ཡོད་ན་དེའི་འབད་རྩོལ་གྱིས་ཐད་ཀར་ཕ་ཁར་ཕྱིན་པར་འགྱུར་རོ། དེ་བཞིན་དུ། འཁོར་བའི་རྒྱ་མཚོ་ལས་བརྒལ་བའི་ཚེ་གཉན་པ་དང་འདྲ་བའི་དགེ་བའི་བཤེས་གཉེན་མེད་ན། དམ་པའི་ཆོས་ཀྱི་གྲུ་གཟིངས་ལ་ཞུགས་ནས་ཕྱིན་ཡང་འཁོར་བ་ཉིད་དུ་བྱིང་ཞིང་འཁོར་བའི་རྒྱུན་གྱིས་ཁྱེར་རོ། དེ་ལྟར་ཡང་སྐྱེ་བ་འཛིན་པ་མེད་པ་ནི་གྲུ་ཡི་ཕ་རོལ་ཕྱིན་པའི་ཡོན་ཏན་ཐམས་ཅད་རབ་ཏུ་བླ་མ་མེད་ན་སྲིད་མཐར་མི་ཞེས་གསུངས་སོ། དེ་ན་གཉན་པ་དང་འདྲ་བའི་དགེ་བའི་བཤེས་གཉེན་བསྟེན་ན་འཁོར་བའི་རྒྱ་མཚོའི་ཕ་རོལ་མྱ་ངན་ལས་འདས་པའི་སྐམ་སར་ཕྱིན་པར་འགྱུར། དེ་ལྟར་ཡང་སྡོང་པོ་བཀོད་པའི་མདོ་ལས། དགེ་བའི་བཤེས་གཉེན་ནི་འཁོར་བའི་ཆུ་བོ་ཆེན་པོ་ལས་སྒྲོལ་བས་ན་གཉན་པ་ལྟ་བུ་ཞེས་གསུངས་སོ། དེ་ལྟ་བས་ན་ལམ་མཁན་ནམ་སྐྱེལ་མའམ་གཉན་པ་ལྟ་བུའི་དགེ་བའི་བཤེས་གཉེན་བསྟེན་པར་བྱའོ། དགེ་བའི་བཤེས་གཉེན་གྱི་དབྱེ་བ་ནི་བཞི་སྟེ། དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་དང་། དགེ་བའི་བཤེས་གཉེན་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དང་། དགེ་བའི་བཤེས་གཉེན་སངས་རྒྱས་སྤྲུལ་པའི་སྐུ་དང་། དགེ་བའི་བཤེས་གཉེན་ལོངས་སྤྱོད་རྫོགས་པའི་སྐུའོ། དེ་དག་ཀྱང་རང་གི་གནས་སྐབས་དང་སྦྱར་ཏེ། རང་ལས་དང་པོ་པའི་དུས་སུ་སངས་རྒྱས་དང་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ལ་བསྟེན་པའི་ནུས་པ་མེད་པའི་དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་ལ་བསྟེན་པའོ། རང་ལས་ཀྱི་སྒྲིབ་པ་ཕལ་ཆེར་དག་ཙ་ན་དགེ་བའི་བཤེས་གཉེན་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ལ་བསྟེན་ནུས་པའོ། རང་ཚོགས་ལམ་ཆེན་པོ་ཡན་ཆད་ལ་གནས་ཙ་ན་དགེ་བའི་བཤེས་གཉེན་སངས་རྒྱས་སྤྲུལ་པའི་སྐུ་ལ་བསྟེན་པར་ནུས་པའོ། རང་ས་ཆེན་པོ་ལ་གནས་ཙ་ན་དགེ་བའི་བཤེས་གཉེན་ལོངས་སྤྱོད་རྫོགས་པའི་སྐུ་ལ་བསྟེན་པར་ནུས་པའོ། དེ་ལྟར་བཤེས་གཉེན་རྣམས་ཀྱི་དྲིན་གང་བྱས་ན་བདག་ཅག་དང་པོ་ལས་དང་ཉོན་མོངས་པའི་མུན་ཁང་ནང་ན་འདུག་པའི་ཚེ་དགེ་བའི་བཤེས་གཉེན་གོང་མ་རྣམས་བསྟེན་པ་བས་ཞལ་མཐོང་བ་ཙམ་ཡང་མེད་པ་ལས་དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་དང་མཇལ་བ་དེས་གསུང་གི་སྒྲོན་མེས་ལམ་སྣང་བར་བྱས་ནས། དགེ་བའི་བཤེས་གཉེན་གོང་མ་རྣམས་དང་མཇལ་བར་འགྱུར་ཏེ། དེས་ན་རྣམས་ཀྱི་དྲིན་ཆེ་བ་ནི་དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་ཡིན་ནོ། དགེ་བའི་བཤེས་གཉེན་བཞི་པོ་འདིའི་མཚན་ཉིད་འཆད་པ་ལ་སངས་རྒྱས་ནི་སྒྲིབ་པ་རྣམ་པ་གཉིས་སྤངས་པས་ན་སྤངས་པ་ཕུན་སུམ་ཚོགས་པ་ཡིན་ནོ། མཁྱེན་པ་རྣམ་པ་གཉིས་མངའ་བས་ན་ཡེ་ཤེས་ཕུན་སུམ་ཚོགས་པ་ཡིན་ནོ། དགེ་བའི་བཤེས་གཉེན་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ལ་ཡང་ས་དང་པོ་ནས་ས་བཅུ་པའི་བར་གྱི་སྤངས་པ་དང་ཡེ་ཤེས་ཅི་རིགས་སུ་མངའོ། ཁྱད་པར་དུ་ས་བརྒྱད་པ་ཡན་ཆད་ལ་གནས་པའི་བྱང་ཆུབ་སེམས་དཔའ་ནི་གཞན་རྗེས་སུ་འཛིན་པའི་དབང་ཕྱུག་ལ་མངའ་བརྙེས་པ་ཡིན་ཏེ། ཚེ་ལ་དབང་བ་དང་དེ་བཞིན་དུ་སེམས་དང་ཡོ་བྱད་དང་ལས་དང་སྐྱེ་བ་དང་མོས་པ་དང་སྨོན་ལམ་དང་རྫུ་འཕྲུལ་དང་ཡེ་ཤེས་དང་ཆོས་ལ་དབང་བའོ། དེ་ལ་ཚེ་ལ་དབང་བ་ནི་ཇི་སྲིད་འདོད་པ་དེ་སྲིད་དུ་གནས་པར་ནུས་སོ། སེམས་ལ་དབང་བ་ནི་བདག་ཉིད་ཇི་ལྟར་ནུས་པ། ཇི་ལྟར་འདོད་པ་བཞིན་དུ་ཏིང་ངེ་འཛིན་ལ་མཉམ་པར་འཇོག་ནུས་པའོ། ཡོ་བྱད་ལ་དབང་བ་ནི་སེམས་ཅན་ལ་ཡོ་བྱད་རིན་པོ་ཆེ་དཔག་ཏུ་མེད་པའི་ཆར་འབེབས་ནུས་པའོ། ལས་ལ་དབང་བ་ནི་ཁམས་དང་ས་དང་འགྲོ་བ་དང་སྐྱེ་གནས་དང་གནས་སྐབས་གཞན་དུ་མྱོང་བར་འགྱུར་བའི་ལས་རྣམས་གཞན་དུ་སྦྱོར་ནུས་པའོ། སྐྱེ་བ་ལ་དབང་བ་ནི་བསམ་གཏན་ལ་གནས་ཤིང་ཡོངས་སུ་མ་ཉམས་ཤིང་འདོད་པའི་ཁམས་སུ་སྐྱེ་བར་ནུས་པ་དེར་སྐྱེས་ནས་ཀྱང་དེའི་ཉེས་པས་མི་གོས་པའོ། མོས་པ་ལ་དབང་བ་ནི་ས་ལ་སོགས་པ་ཆུ་ལ་སོགས་པ་མོས་ནའང་བསྒྱུར་ནུས་པའོ། སྨོན་ལམ་ལ་དབང་བ་ནི་ཇི་ལྟར་འདོད་པ་བཞིན་དུ་བདག་དང་གཞན་གྱི་དོན་ཕུན་སུམ་ཚོགས་པར་བྱེད་པའི་ནུས་སྨོན་ལམ་འདེབས་ཤིང་དེ་མངོན་པར་འགྲུབ་པའོ། རྫུ་འཕྲུལ་ལ་དབང་བ་ནི། སེམས་ཅན་འདུན་པར་བྱ་བའི་ཚེ་རྫུ་འཕྲུལ་གྱི་ཆོ་འཕྲུལ་དཔག་ཏུ་མེད་པ་སྟོན་པར་ནུས་པའོ། ཡེ་ཤེས་ལ་དབང་བ་ནི་ཆོས་དང་དོན་ལ་ངེས་པའི་དོན། ཚིག་དང་སྤོབས་པ་རྣམས་རབ་ཀྱི་མཐར་ཕྱིན་པར་མཁྱེན་པའོ། ཆོས་ལ་དབང་བ་ནི་ཅི་རིགས་པ་ཇི་ཙམ་དུ་སེམས་ཅན་ཐམས་ཅད་ལ་མིང་དང་ཚིག་དང་ཡི་གེའི་ཚོགས་གཞན་དང་གཞན་དག་གི་མདོ་ལ་སོགས་པའི་ཆོས་རྣམ་པར་བཞག་ནས་ཅིག་ཅར་དུ་གསུང་གཅིག་གིས་སོ་སོའི་སྐད་དང་མཐུན་པར་སེམས་ཡོངས་སུ་ཚིམ་པར་བྱེད་ནུས་པའོ། དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོའི་མཚན་ཉིད་ཀྱང་། ཡོན་ཏན་བརྒྱད་དང་ལྡན་པའམ། ཡང་ན་ཡོན་ཏན་བཞི་དང་ལྡན་པའམ། ཡང་ན་གཉིས་དང་ལྡན་པའོ། དེ་ལ་དང་པོ་ནི། བྱང་ཆུབ་སེམས་དཔའི་ས་ལས། དེ་ལ་རྣམ་པ་བརྒྱད་དང་ལྡན་ན་བྱང་ཆུབ་སེམས་དཔའ་དགེ་བའི་བཤེས་གཉེན་རྣམ་པ་ཐམས་ཅད་རྫོགས་པར་རིག་པར་བྱ་སྟེ། བརྒྱད་གང་ཞེ་ན། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དང་ལྡན་པ་དང་། བྱང་ཆུབ་སེམས་དཔའི་སྡེ་སྣོད་མང་དུ་ཐོས་པ་དང་། རྟོགས་པ་དང་ལྡན་པ་དང་། རྗེས་སུ་ཡི་རང་བ་དང་ལྡན་པ་དང་། མི་འཇིགས་པ་དང་ལྡན་པ་དང་། བཟོད་པ་དང་ལྡན་པ་དང་། ཡིད་ཡོངས་སུ་མི་སྐྱོ་བ་ཡིན་པ་དང་། ཚིག་གི་བྱ་བ་དང་ལྡན་པའོ་ཞེས་གསུངས་སོ། གཉིས་པ་ནི་མདོ་སྡེ་རྒྱན་ལས། རྒྱ་ཆེར་ཐེ་ཚོམ་སྤོང་བ་དང་། གཟུང་བའི་དེ་ཉིད་ཉིད་སྟོན་པ། དེ་ནི་བྱང་ཆུབ་སེམས་དཔའ་ཡབ་སྟོན་པ་ཕུན་ཚོགས་ཡིན་ཞེས་གསུངས་སོ། མང་དུ་ཐོས་པས་སྟོན་པ་རྒྱ་ཆེ་བ་དང་། ཤེས་རབ་ཆེ་བས་གཞན་གྱི་ཐེ་ཚོམ་གཅོད་པ་དང་། སྐྱེས་བུ་དམ་པའི་ལས་བྱེད་པའི་ཚིག་གཟུང་བར་འོས་པ་དང་། ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་ཉིད་ཀྱི་མཚན་ཉིད་ཀྱི་དེ་ཁོ་ན་ཉིད་སྟོན་པའོ། གསུམ་པ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དང་། རྟག་པར་དགེ་བའི་བཤེས་གཉེན་དང་། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་སྲོག་ཕྱིར་ཡང་མི་གཏོང་ཞེས་གསུངས་ཏེ། ཐེག་པ་ཆེན་པོའི་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པའོ། དེ་ལྟ་བུའི་དགེ་བའི་བཤེས་གཉེན་རྙེད་ནས་བསྟེན་པའི་ཐབས་ལ་གསུམ་དང་། བཀུར་སྟི་དང་རིམ་གྲོའི་སྒོ་ནས་ཇི་ལྟར་བསྟེན་པ་དང་། མོས་པ་དང་གུས་པའི་སྒོ་ནས་ཇི་ལྟར་བསྟེན་པ་དང་། སྒྲུབ་པ་དང་ནན་ཏན་གྱི་སྒོ་ནས་ཇི་ལྟར་བསྟེན་པ་གཉིས། དང་པོ་ལ་གཉིས་ལས། བཀུར་སྟི་ཇི་ལྟར་བསྟེན་པ་ནི། ཕྱག་འཚལ་བ་དང་། མྱུར་དུ་ལྡང་བ་དང་། ལུས་འདུད་པ་དང་། བསྐོར་བ་བྱ་བ་དང་། གདུང་བའི་སེམས་ཀྱིས་དུས་སུ་སྨྲ་བ་དང་། ངོམས་པ་མེད་པའི་སེམས་ཀྱིས་ཡང་དང་ཡང་དུ་བལྟ་བ་ལ་སོགས་པ་སྟེ། དཔེར་ན་ཚོང་དཔོན་གྱི་བུ་ནོར་བཟང་གིས་དགེ་བའི་བཤེས་གཉེན་ཇི་ལྟར་བསྟེན་པ་བཞིན་ནོ། འཕགས་པ་སྡོང་པོ་བཀོད་པའི་མདོ་ལས་ཀྱང་དགེ་བའི་བཤེས་གཉེན་བལྟ་བ་ལ་ངོམས་པ་མེད་པར་གྱིས། དེ་ཅིའི་ཕྱིར་ཞེ་ན། དགེ་བའི་བཤེས་གཉེན་རྣམས་ལ་མཐོང་བ་དཀའ་བའོ། འབྱུང་བ་དཀའ་བའོ། མཇལ་བ་དཀའ་བའོ་ཞེས་གསུངས་སོ། རིམ་གྲོས་ཇི་ལྟར་བསྟེན་པ་ནི། ཆོས་དང་མཐུན་པའི་ཟས་དང་གོས་དང་མལ་ཆ་དང་སྟན་དང་སྙུན་གྱི་གསོལ་སྨན་དང་ནོར་ལ་སོགས་པའི་ཡོ་བྱད་ཀྱིས་ལུས་དང་སྲོག་ལ་ཡང་མི་ལྟ་བར་དགེ་བའི་བཤེས་གཉེན་ལ་བསྙེན་བཀུར་བྱེད་པ་དང་། དཔེར་ན་འཕགས་པ་རྟག་ཏུ་ངུས་དགེ་བའི་བཤེས་གཉེན་ཇི་ལྟར་བསྟེན་པ་བཞིན་ནོ། པད་འབྱུང་གི་རྣམ་འགྲེལ་ལ་སངས་རྒྱས་ཀྱི་བྱང་ཆུབ་ནི་དགེ་བའི་བཤེས་གཉེན་ལ་རིམ་གྲོ་བྱས་པས་ཐོབ་པའོ་ཞེས་གསུངས་སོ། མོས་པ་དང་གུས་པས་ཇི་ལྟར་བསྟེན་པ་ནི། དགེ་བའི་བཤེས་གཉེན་ལ་སངས་རྒྱས་ཀྱི་དོན་འདུས་བྱས་ལ་ཇི་སྐད་གསུངས་པའི་བཀའ་མི་གཅོག་པ་དང་མོས་པ་དང་གུས་པ་དང་དང་བ་བསྐྱེད་པ་སྟེ། དཔེར་ན་པཎ་ཆེན་ནཱ་རོ་པས་དགེ་བའི་བཤེས་གཉེན་ཇི་ལྟར་བསྟེན་པ་བཞིན་ནོ། རྒྱལ་བའི་ཡུམ་ལས་ཀྱང་ཁྱོད་ཀྱིས་དགེ་བའི་བཤེས་གཉེན་ལ་ནན་ཏན་དུ་གུས་པ་བསྐྱེད་པར་བྱའོ། ཕངས་པར་བྱའོ། རབ་ཏུ་དང་བར་བྱའོ་ཞེས་གསུངས་སོ། གཞན་ཡང་དགེ་བའི་བཤེས་གཉེན་གྱི་ཐབས་མཁས་པའི་སྤྱོད་པ་ལ་ཡང་། དཔེར་ན་རྒྱལ་པོ་མེ་ཡི་རྣམ་ཐར་བཞིན་ནོ། སྒྲུབ་པ་དང་ནན་ཏན་གྱི་སྒོ་ནས་ཇི་ལྟར་བསྟེན་པ་ནི། དགེ་བའི་བཤེས་གཉེན་གྱི་དེས་ཆོས་ལ་ཐོས་པ་དང་བསམ་པ་དང་སྒོམ་པ་གསུམ་གྱི་སྒོ་ནས་སྒྲུབ་པ་དང་ནན་ཏན་དུ་བྱེད་པ་དང་དགེ་བའི་བཤེས་གཉེན་མཆོག་ཏུ་མཉེས་པར་བྱེད་པ་འདིས་འགྱུར་བ་ཡིན་ནོ། དེ་ལྟར་ཡང་མདོ་སྡེ་རྒྱན་ལས་བསྟེན་པ་ཇི་སྐད་བསྟན་པ་སྒྲུབ་པ་སྟེ། དེ་ཡི་སེམས་ནི་ཡང་དག་མགུ་བར་གྱིས་ཞེས་གསུངས་སོ། དགེ་བའི་བཤེས་གཉེན་མགུ་ན་སངས་རྒྱས་ཐོབ་པར་འགྱུར་ཏེ། པད་འབྱུང་གི་རྣམ་ཐར་ལས་ཀྱང་དགེ་བའི་བཤེས་གཉེན་མགུ་བར་བྱས་ན་སངས་རྒྱས་ཐམས་ཅད་ཀྱི་བྱང་ཆུབ་ཐོབ་པའོ་ཞེས་གསུངས་སོ། དགེ་བའི་བཤེས་གཉེན་ལ་ཆོས་ཞུ་བ་དེ་ཡང་སྦྱོར་བ་དང་དངོས་གཞི་མཇུག་གསུམ་འཛོམས་པའི་ཚུལ་གྱིས་ཞུ་བ་སྟེ། དེ་ལྟར་སྦྱོར་བ་ལ་ནི་བྱང་ཆུབ་ཀྱི་སེམས་དང་ལྡན་པས་ཞུ། དངོས་གཞི་ལ་རང་ལ་ནད་པའི་འདུ་ཤེས་དང་། ཆོས་ལ་སྨན་གྱི་འདུ་ཤེས་དང་། དགེ་བའི་བཤེས་གཉེན་ལ་སྨན་པའི་འདུ་ཤེས་དང་། ཆོས་ལ་ནན་ཏན་དུ་ཉམས་སུ་ལེན་པའི་ནད་ཉེ་བར་འཚོ་བའི་འདུ་ཤེས་བསྐྱེད་པས་ཞུ། མཇུག་ལ་ནི་སྣོད་ཁ་སྦུབ་ལྟ་བུ་དང་། སྣོད་ཞབས་རྡུལ་ལྟ་བུ་དང་། སྣོད་དུག་ཅན་ལྟ་བུ་རྐྱེན་སྤང་བར་བྱའོ། དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན་ནི། པད་འབྱུང་གི་རྣམ་ཐར་ལས་ཀྱང་། རིགས་ཀྱི་བུ་དགེ་བའི་བཤེས་གཉེན་གྱིས་ཡང་དག་པར་ཟིན་པའི་བྱང་ཆུབ་སེམས་དཔའ་ནི་ངན་སོང་དུ་མི་ལྟུང་ངོ་། དགེ་བའི་བཤེས་གཉེན་གྱིས་ཡོངས་སུ་བཟུང་བའི་བྱང་ཆུབ་སེམས་དཔའ་ནི་སྡིག་པའི་གྲོགས་པོའི་ལག་ཏུ་མི་འགྲོའོ། དགེ་བའི་བཤེས་གཉེན་ཡོངས་སུ་ཟིན་པའི་བྱང་ཆུབ་སེམས་དཔའ་ནི་ཐེག་པ་ཆེན་པོའི་ཆོས་ལས་མི་ལྡོག་གོ། དགེ་བའི་བཤེས་གཉེན་ཡང་དག་པར་ཟིན་པའི་བྱང་ཆུབ་སེམས་དཔའ་ནི་སོ་སོའི་སྐྱེ་བོའི་ས་ལས་ཡོངས་སུ་འདའ་བའོ་ཞེས་གསུངས་སོ། རྒྱལ་བའི་ཡུམ་ལས་ཀྱང་དགེ་བའི་བཤེས་གཉེན་ཡོངས་སུ་ཟིན་པའི་བྱང་ཆུབ་སེམས་དཔའ་ཆེན་པོ་ནི་མྱུར་དུ་བླ་ན་མེད་པའི་ཡང་དག་པར་རྫོགས་པར་སངས་རྒྱའོ་ཞེས་གསུངས་སོ། དམ་པའི་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེ་དགེ་བའི་བཤེས་གཉེན་བསྟེན་པའི་ལེའུ་སྟེ་གསུམ་པའོ། འོ་ད་དེ་རིང་དུས་ས་ནས་ད་རེས་དེ་དང་པོའི་ཐ་རྒྱན་གྱི་བགྲོ་གླེང་དེ་དང་པོ་འཆར་གཞི་བྱས་པ་ཡིན་ན། ད་དེ་འདྲ་རེད། དེ་མགོ་ནས་མར་དགེ་བའི་བཤེས་གཉེན་བར་དུ་རེད། ད་ཡིན་པས་ནི་གཅིག་བྱས་ན། ཏོག་ཙམ་འགྱུར་བ་འགྲོ་ཡག་གི་ཉེན་ཁ་ཡོད་རེད། ཏོག་ཙམ་ཉུང་རུ་འགྲོ་ཡག་གི་ཉེན་ཁ་ཡོད་རེད། བརྗོད་བྱ་དེ་ཚོ་ཡང་ཁ་ཤས་ཁ་ཤས་ཡང་སང་ནའང་མུ་མཐུད་ནས་མར་བྱེད་ཡག་གི། ག་རེ་ཟེར་ན་ད་རེས་འདི་དང་པོའི་ཐ་རྒྱན་འདི་མགོ་ནས་གཞུག་བར་དུ་འགྲོ་ཐུབ་ཡག་གི་རེ་བ་རུ་བྱེད་ཀྱི་ཡོད་པ་ཡིན་ཙང་། ད་མགོ་ནས་གཞུག་བར་དུ་འགྲོ་བར་བྱེད་པར་དུས་ཚོད་རུ་ཏོག་ཙམ་འགོར་གྱི་ཡོད་རེད་པ། དེ་རིང་དུས་ཙང་དགེ་བའི་བཤེས་གཉེན་སྐོར་དུ་འགྲོ་ཐུབ་དང་། འགྲོ་ཐུབ་ཡོང་དང་མི་ཡོང་དེ་ད་ཏན་ཏན་ཟེར་མཁན་མི་འདུག་གང་ལྟར་ཡང་ང་རང་ཚོ་འདི་ག་རེ་ཟེར། ད་རེས་འདི་མར་བགྲོ་གླེང་ལྷུག་པོ་ཡོང་བ་ཅིག་དང་། ཨ་ནི་བགྲོ་གླེང་འདི་ག་རེ་ཟེར། གཏིང་ཟབ་པོ་ཡོང་ཡ་ཅིག་གི་ཆེད་དུ་འབད་རྩོལ་བྱེད་ཡ་དེ་གལ་ཆེན་པོ་ཡིན་པ་ཡིན་དུས་ཙང་ནས། ཨ་ནི་ང་ཚོས་བྲེལ་བ་མ་བྱེད་པ་བྱས་བྱས། ཡང་བརྗོད་བྱ་ཁ་ཤས་ད་ལོ་གྲ་སྒྲིག་བྱས་བཞག་པ་ཁ་ཤས་ཡང་སང་གནངས་ཞུ་དགོས་ཡ་ར་བ་དེ་འདྲས་ཀྱི་གནས་ཚུལ་ད་ཡོང་སྲིད་པ་རེད། གང་ལྟར་ཡང་ད་རེས་དང་པོའི་ཐ་རྒྱན་གྱི་བགྲོ་གླེང་བྱེད་ཡ་དེའི་ཆེད་དུ་ཡིན་ན། ཨ་ནི་བཤད་གྲྭ་ཁག་ནས་ཁོ་རང་ཚོས་ད་བློ་གསལ་བ་ཟེར་མ་རེད་པས། བློ་གསལ་བ་གྲངས་དགུ། བཤད་གྲྭ་ཁག་ནས་མི་གྲངས་དགུ། དེ་ནས་ཡི་གེ་རྒྱུད་སྟོད་ལ་ཡ་རྡ་རམ་ས་ལ་རྒྱུད་སྟོད་ལ་ཡ་ཕེབས་བྱས། ད་ཟླ་བ་གཉིས་ཙམ་ཅིག་རིང་ལ་ཡ་ཁོ་རང་ཚོ་སྐུ་ངལ་མང་པོ་བསྐྱོན་པ་རེད། ཨ་ནི་དྭགས་པོ་རིན་པོ་ཆེ་གི་བཀའ་འབུམ་མགོ་ནས་གཞུག་བར་དུ་ཆ་ཚང་ཅིག་ཀློག་པ་རེད། དེ་ནི་ད་ག་ནང་བཞིན་གྱི་དཔལ་ཕག་མོ་གྲུ་པ་དང་འབྲི་གུང་འཇིག་རྟེན་གསུམ་མགོན། ད་མ་རེད། དཔལ་ཕག་མོ་གྲུ་པ་དང་དུས་གསུམ་མཁྱེན་པ་ལ་སོགས་པ་ཁོ་རང་གི་དངོས་སློབ་དེ་ཚོའི་གི་བཀའ་འབུམ་དེ་ཚོ་ཡིན་ན་ཡང་ཕལ་ཆེར་ཆ་ཚང་ཅིག་བལྟས་པ་རེད། ད་དེ་ནས་ད་དང་པོ་ཐར་རྒྱན་ལ་ཡང་དཔེ་མི་འདྲ་བ་མང་པོ་ཡོད་པ་ཡིན་དུས་ཙང་ནས། དཔེ་མི་འདྲ་བ་དང་དེ་ཚོ་ཚང་མ་ལོ་ཕན་ཚུན་མཚུངས་བསྡུར་བྱས། ཞུ་བསྡུར་བྱས་པ་རེད། དེ་ནས་དེའི་རྗེས་ལ་ཡང་ལུང་ཁུངས་བཙལ་བྱས། ཐར་རྒྱན་ནང་ལོགས་ཡང་དྲངས་པའི་ལུང་དེ་ཚོ་དག་ ལྟ་བོད་དུ་བཞུགས་པའི་གི་ཨ་ནི་བཀའ་བསྟན་འགྱུར་དེ་ཚོའི་ནང་ལོགས་ལ་ཡ་བཞུགས་ཡོད་མེད་དང་། བཞུགས་ཡོད་ན་ཨ་ནི་ཅིག་པོད་གྲངས་གང་དང་མདོ་ཚན་གང་དང་ཨ་ནི་ཤོག་གྲངས་ག་རེ་ཡིན་པ་དེ་གི་མིང་དེ་ཚོ་གསལ་པོ་མར་བཀོད་བྱས། ཨ་ནི་འདི་འདྲའི་གི་ཐོག་ནས་ག་རེ་ཞུ་རེད་ཅིག་ལུང་ཁུངས་བཙལ་ཡག་ཡང་ཁ་ཤས་ལུང་ཁུངས་ཁ་ཤས་ད་ལྟ་བོད་དུ་བཞུགས་པའི་གི་བཀའ་བསྟན་འགྱུར་གྱི་ཁྲོད་ལ་བཞུགས་མེད་པ་ཡིན་ན་ཡང་། ཡང་ཅིག་སྐད་ཡིག་དཔེར་ན་ཅིག་རྒྱ་ཡིག་ལ་སོགས་པ་ད་དེ་འདྲས་ཀྱི་བཀའ་བསྟན་གྱི་ཁྲོད་དུ་བཞུགས་ཡོད་མེད་རྩད་གཅོད་བྱས་བྱས། དེ་འདྲས་ཀྱི་ཐོག་ནས་ད་གང་ལྟར་ག་ལ་གང་འཚམ་རུ་ཞིབ་འཇུག་ཏུ་བྱས་ཡོད་རེད། ད་དེ་ནས་དེའི་རྗེས་ལ་ཡང་ད་ནི་རྒྱུད་སྟོད་ལ་ཡང་ཡོད་བསྡད་པའི་ལྷ་རམས་དགེ་བཤེས། འདི་གྲྭ་ཚང་ཁག་ནས་ང་ཚོ་ད་གྲྭ་ཚང་དྲུག་ཟེར་མ་རེད་པས། སེ་ར་བྱེས་སྨད་དང་། ཨ་ནི་ད་ག་ནང་བཞིན་གྱི་འབྲས་སྤུངས་ཆ་བཞག་པ་ཡིན་ན་བློ་གསལ་གླིང་དང་། འོ་ད་ག་ནང་བཞིན་སྒོ་མང་གྲྭ་ཚང་ལ་སོགས་པ་ད་དེ་འདྲས་ཀྱི་ད་གྲྭ་ཚང་ཁག་རེད། ཨ་ནི་ད་ག་ནང་བཞིན་དགའ་ལྡན་ཆ་བཞག་པ་ཡིན་ན་ཤར་རྩེ་བྱང་རྩེ་དེ་འདྲས་ཀྱི་ལྷ་རམས་དགེ་བཤེས་ཆོས་ཐོག་སྐོར་མཁན་དེ་འདྲས་ཕ་གིར་ཡོད་པ་ཡིན་དུས་ཙང་ནས་ཁོ་རང་ཚོ་ནང་ལྷ་རམས་དགེ་བཤེས་ཁ་ཤས་ཚུར་གདན་འདྲེན་ཞུས། དེ་ནས་ཁོ་རང་ཚོས་ང་ཚོའི་བཤད་གྲྭ་ཁག་གི་བློ་གསལ་བ་ཁོ་རང་ཚོ་ཕན་ཚུན་བགྲོ་གླེང་གནང་བྱས། ཨ་ནི་ཐ་སྙད་ཀྱི་དཀའ་གནད་དང་དོགས་གནད་དེ་ཚོའི་ཐོག་ཅིག་དོགས་པ་སློང་ཡག་དང་། ཨ་ནི་ཅིག་དོགས་པ་གཅོད་ཡག་དང་། དེ་འདྲའི་ཐོག་ལ་ཡིན་ན་བགྲོ་གླེང་རུ་ལྷུག་པོ་འདུག་སེ་བྱུང་བ་རེད། ད་དེ་ནས། ད་དེ་ནས་ཡིན་དུས་ཙང་ནས་མ་གཞི་ངས་ཁ་སང་ཁོ་རང་ཚོར་ཞུས་པ་ཡིན། ད་ད་ལོ་སྔོན་མ་དངོས་གནས་བྱས་ང་ཚོ་དེ་བགྲོ་གླེང་ད་ད་ལྟ་བར་དུ་སྔོན་མ་ཐེངས་གཅིག་ལ་ཡང་འདུལ་བའི་བགྲོ་གླེང་བྱས་པ་རེད། འདུལ་བའི་བགྲོ་གླེང་ཐེངས་གཉིས་བྱས་པ་རེད། དེ་ནས་སྡོམ་གསུམ་བགྲོ་གླེང་བྱས་པ་རེད། དབུ་མའི་བགྲོ་གླེང་བྱས་པ་རེད། བགྲོ་གླེང་ཐེངས་མང་པོ་བྱས་ཚར་རེད། ད་དེའི་ནང་ནས་ད་རེས་ཅིག་སྐད་གྲགས་ཆེ་ཤོས་ཟེར་ན་འདྲ་འདུག་ད་གང་ལྟར་ཏོག་ཙམ་ཅིག་ག་རེ་འུར་སྒྲ་ཆེ་ཤོས་ཟེར་ན་འདྲ། ད་དེ་ང་ཚོ་ད་རེས་ཐར་རྒྱན་བགྲོ་གླེང་དེ་ཆགས་རེད། ཁ་སང་ཁོ་ཚོའི་གི་ཐར་རྒྱན་བགྲོ་གླེང་གི་མིང་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཅིག་ཞུས་ཚར་ཤག་ད་བྱས་ཙང་ངས་ཁོ་ཚོ་ལ་ཡང་ད་ཁྱེད་རང་ཚོ་གཟབ་གཟབ་བྱེད་མ་གཏོགས་ཁྱེད་རང་ཚོ་ད་ཞེ་པོ་ཅིག་སྐད་གྲགས་ཞེ་པོ་ཅིག་བརྒྱབ་པ་རེད་ད། སང་ཉིན་བགྲོ་གླེང་བྱེད་དུས་ཡག་པོ་མ་བྱས་ན་ཞབས་འདྲེན་ཞུ་ཡོང་ལབ་ཡིན། ད་ཡིན་ནའི་ཕར་བལྟས་བསྡད་ན་ཁོ་ཚོའི་གྲ་སྒྲིག་དེ་ཚོ་ཡག་པོ་ཞེ་དྲག་བྱས་ཡོད་ས་རེད། ན་དེ་རིང་ཡིན་དུས་ཙང་ནས་སེམས་ཁྲལ་ཞེ་དྲག་མི་འདུག་ད་གང་ལྟར་ཡང་སང་ཉིན་བགྲོ་གླེང་བྱེད་པའི་སྐབས་ལ་ཡ། དེ་བགྲོ་གླེང་བྱེད་པའི་སྐབས་དེ་ལ་ཡང་ང་སྒང་ལ་ཡ་མི་འཁྲུགས་པའི་གི་སྦྱིན་སྲེག་གལ་རེད། མི་འཁྲུགས་པའི་བསྙེན་པ་བཏང་བྱས། མི་འཁྲུགས་པའི་བསྙེན་པ་བྱས། བསྙེན་པ་བཏང་དུས་ཙང་བསྙེན་པའི་ཁ་སྐོང་གི་བཅུ་ཆའི་སྦྱིན་སྲེག་བྱེད་དགོས་ཡོད་པ་ཡིན་དུས་ཙང་སྦྱིན་སྲེག་ཁྲི་གཅིག་བྱེད་དགོས་ཡོད་ཙང་། ཞོགས་པའི་ཆུ་ཚོད་4་པ་5་པ་ནས་ཡར་ལངས་བྱས། དེ་ནས་དགོང་པའི་སྦྱིན་སྲེག་བྱེད་དགོས་ཡག་ཅིག་ཆགས་ཀྱི་འདུག་དེ་རིང་ཡིན་དུས་ཙང་དེ་བགྲོ་གླེང་བྱེད་པའི་སྐབས་ལ་ཡང་ང་སྦྱིན་སྲེག་བྱེད་ཡག་ལ་ཁ་ཐུག་བརྒྱབ་ཤག་བྱས་ཙང་ང་གཅིག་བྱས་ན་ཞེ་དྲག་བསྡད་ཀྱི་མ་རེད། བགྲོ་གླེང་བྱེད་པའི་སྐབས་ཞེ་དྲག་བསྡད་ཀྱི་མ་རེད། བྱས་ཙང་ཁོ་རང་ཚོ་བགྲོ་གླེང་གནང་མཁན་ཚོས་ག་འདྲ་གནང་གི་ཡོད་ངས་ཞེ་དྲག་མཐོང་གི་མ་རེད། དེ་ཡིན་པ་ཡིན་ན་ཡང་ད་མཁན་པོ་རྣམ་པ་ཚོ་དང་ད་ག་ནང་བཞིན་ད་ལོ་དམིགས་བསལ་བགྲོ་གླེང་གི་སྐབས་ལ་ཡ་ཨ་ནི་ཅིག་དྭགས་པོའི་ཐར་རྒྱན་གྱི་བགྲོ་གླེང་ཡིན་པ་ཡིན་དུས་ཙང་ནས། ཨ་ནི་ཅིག་བཀའ་བརྒྱུད་ནང་ལོགས་ནས་ཅིག་མཁས་པ་དེ་འདྲས་དང་ད་ག་ནང་བཞིན་གྱི་ཉམས་ཞིབ་པ་དེ་འདྲས་ཁ་ཤས་གདན་འདྲེན་ཞུས་ཡོད་རེད། བྱས་ཙང་ཁོ་རང་ཚོ་ཅིག་ཐུགས་དགྱེས་པོ་ཡོང་ཡག་ཅིག་དང་། ད་ག་ནང་བཞིན་ཚང་མ་སྤྲོ་པོ་ཡོང་ཡག་ཅིག་དང་། ཨ་ནི་བགྲོ་གླེང་དེ་དངོས་གནས་ག་ཤོད་མཚམས་མཚམས་ཡང་ཚོགས་འདུ་དང་བགྲོ་གླེང་ཁ་ཤས། དང་པོ་འགོ་བཙུགས་དུས་འདྲ་ཆགས་པོ་རེད་བྱས་མཐའ་མར་འཁྲུག་པ་ཤོར་འགྲོ་གི་བ། ད་དེ་འདྲས་མ་ཡིན་པ། ཨ་ནི་ཅིག་ག་རེ་རེད། ཚང་མས་ཅིག་བསྟན་པའི་རྒྱན་དུ་གྱུར་པ་རུ་དེ་འདྲས་ཅིག་བགྲོ་གླེང་ཡག་པོ་ཅིག་ཡོང་ཡག་གི་ད་རེ་བ་ཆེན་པོ་ཡོད། ཡིད་ཆེས་ཆེན་པོ་ཡོད། བློས་བཀལ་རྐྱང་བྱས་ཞུས་ཡོད། ད་ང་རང་གང་ལྟར་ཡང་བགྲོ་གླེང་བྱེད་ཡག་དེ་ངའི་ཆེད་དུ་བྱེད་ཀྱི་ཡོད་མ་རེད། བསྟན་པའི་ཞབས་འདེགས། ད་ག་ནང་བཞིན་འགྲོ་བའི་བདེ་སྐྱིད་ཀྱི་ཆེད་དུ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ད་ཡག་པོ་ཡོང་གི་རེད་བསམ་པ་རང་ཡིད་ཆེས་ཆེན་པོ་ཡོད། ད་དེ་ནས་ཁ་སང་ཞུས་པ་གོང་དུ་ཞུས་པ་ནང་བཞིན་ད་ཞུས་པ་ནང་བཞིན་གྱི་ག་རེ་ཐུན་བཞིའི་གི་ཁྲིད་དེ། ཐུན་བཞིའི་གི་ཁྲིད་དེ་ཡིན་པ་ཡིན་ན་ཨ་ནི་ད་སང་ཉིན་ཅིག་ཞུས་ན་འགྲིག་གི་མེད་འགྲོ་བསམ་དྲན་གྱི་ཡོད། དུས་ཅི་ཁྲིད་མདོར་བསྡུས་ཅིག་མ་གཏོགས་པའི་རྒྱས་པ་ཞེ་པོ་ཅིག་ངས་ཞུ་ཤེས་ཀྱི་མ་རེད། ད་ཡིན་མིན་མདོར་བསྡུས་ཅིག་སང་ཉིན་ཞུ་ཐུབ་ཡག་འབད་རྩོལ་རུ་བྱེད་ཀྱི་ཡིན། དེ་ནས་ཏ་རིག་11་ལ་ཡ་དེ་ད་འདི་ཁྲིད་ཐུང་བརྒྱ་རྩའི་གི་མ་ཁྲིད་བྱེད་ཡག་དེ་ད་རེས་རེ་ཞིག་འདུག་སེ་གྲུབ་པའི་བཟོ་འདྲ་རེད། དེ་རིང་ཡིན་དུས་ཙང་ནས་ཏ་རིག་11་ཉིན་མོ་དེ་མཚམས་བཞག་འདུག་སེ་ཡིན། ད་དེ་ནས་གཞན་དག་ང་དམིགས་བསལ་ཞུ་ཡག་གང་ཡང་མི་འདུག་ད་རིང་འདི་རྟེན་འབྲེལ་མཚོན་བྱེད་རབ་བྱས་བྱས། སྔགས་སྐོར་ལ་ཡ་ད་རྟེན་འབྲེལ་མཚོན་བྱེད་རབ་ཅིག་མ་སྐད་ཆ་ག་ཞུ་བའི་སྔགས་སྐོར་ལ་ཡ་མ་མཁན་པོ་རྣམ་པ་ཚོ་ལ་ཡ་བཀའ་མོལ་རབ་ཏོག་ཙམ་ཞུ་ཡག་གོ་སྐབས་བྱུང་བ་རེད། འདི་ཡིན་དུས་ཙང་ནས་ད། དེ་ལ་བརྟེན་ནས་ད་ང་ཚོ་ཚང་མའི་གི་ག་ཞུ་ཅིག་མཁན་པོ་རྣམ་པ་ཚོ་རེད། སློབ་གྲྭ་ཐོན་པ་བཤད་གྲྭ་ཐོན་པ་ཚོ་རེད། གང་ལྟར་ཚང་མའི་གི་སྔགས་ཕྱོགས་ལ་ཡང་ཐུགས་སྣང་མཛད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་ཡོད། ག་རེ་ཟེར་ན། སྤྱིར་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ཕྱི་སོ་སོར་ཐར་པ། དེ་ནས་གསང་བ་བྱང་ག་རེ་ནང་བྱང་ཆུབ་སེམས་དཔའ་གསང་བ་རིག་འཛིན་སྔགས་ཟེར་བྱས་ད་འདུག་གསུང་གི་ཡོད་རེད། ད་མདོར་ན་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ཐེག་པ་ཆེ་ཆུང་མདོ་ག་རེ་ཐེག་པ་ཆེ་ཆུང་དེ་ནས་མདོ་དང་སྔགས་དང་བཅས་པའི་ཉམས་བཞེས་ཚང་ལ་མ་ནོར་བ་ཡོད་བསྡད་པ་དེ་འདྲས་ཀྱི་ཅིག་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དུ་ཆགས་བསྡད་ཡོད་རེད། ང་ཚོ་ཁྱད་ཆོས་རིགས་ཅིག་རེད། ཁྱད་ཆོས་རེད་ལ་དཀའ་ལས་ཁག་པོ་ཅིག་རེད། ཐེག་པ་གསུམ་གྱི་ག་རེ་ཞིག་ལབ་ད། ཐེག་པ་གསུམ་གྱི་ཉམས་ལེན་དེ་གང་ཟག་མི་འདྲ་བ་གསུམ་གྱིས་ཉམས་སུ་ལེན་ཡག་བཟོ་འདྲ་དེ་འདྲས་མ་ཡིན་པ་བྱས་བྱས་གང་ཟག་གཅིག་གི་རྒྱུད་ལ་ཐེག་པ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་བ་བྱས་བྱས་ཉམས་སུ་ལེན་ཡག་ཅིག་ཡོད་པ་དེ་ང་ཚོ་ཁྱད་ཆོས་རེད་ལ། ཨ་ནི་ཅིག་བོད་བརྒྱུད་ནང་པ་སངས་རྒྱས་པའི་ཅིག་ཉམས་ལེན་དཀའ་ལས་ཁག་ས་རེད་པ་ཅིག་དེ་རེད་ཤག་ག་རེ་ཟེར་ན་ཐེག་པ་གསུམ་གྱི་ཉམས་ལེན་གྱི་གནད་འགག་དེ་དག་གཙོ་བོ་དེ་སྡོམ་པ་གསུམ་ཆགས་རེད། སྡོམ་པ་གསུམ་དེ་གསུང་ཡོང་དུས་ཙང་མཚམས་མཚམས་ཅིག་ཏིག་ཙི་ག་རེ་ཅིག་གནད་འགག་གི་མཚམས་ལ་ཡང་ཐུག་ཡོང་དུས་ཙང་ནས་ཨ་ནི་ཡང་ཅིག་སོ་སོའི་གི་གནད་འགག་གི་མཚམས་མ་ཤེས་པ་ཡིན་པ་ཡིན་ན་ཨ་ནི་མཚམས་མཚམས་ཅིག་ཡང་སོ་སོ་ཐར་པའི་གི་སྡོམ་པ་དང་མཐུན་པར་བྱས་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་འགྲོ་མཁན་འདྲ་པོ། བྱང་ཆུབ་སེམས་དཔའི་སྡོམ་པ་དང་མཐུན་པར་བྱས་པ་ཡིན་ན་ཡང་སོ་སོ་ཐར་པའི་སྡོམ་པ་དང་འགལ་འགྲོ་ཡག་བཟོ་འདྲ་དེ་ཆགས་འགྲོ་ཡག་ཉེན་ཁ་ཡོད་རེད་པ། དེ་ཡིན་དུས་ཙང་ནས་གནད་འགག་གི་མཚམས་ཤེས་པར་བྱེད་དགོས་ཡག་ཅིག་དེའི་ནང་ནས་ཀྱང་ད་ཉམས་བཞེས་གཙོ་བོ་དེ་གསང་སྔགས་ལ་གནང་གི་ཡོད་པ་རེད། དེའི་ནང་ནས་ཀྱང་དེ་རེད། སྐྱེས་མཆོག་མར་པ་ལོ་ཙཱ་ནས་མར་རིམ་པས་བཞིན་དུ་གང་ལྟར་གསང་སྔགས་ཀྱི་རྒྱུད་སྡེ་རབ་འབྱམས་ཀྱི་རྒྱུད་བཤད་མན་ངག་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ཡིན་པ་ཡིན་ན་ད་ལྟ་ཡོད་པ་དེ་ནི་དངོས་གནས་ག་རེ་ཞུ་བ་ད་ཅིག་བར་ཏིའི་ཙམ་ཞིག་མ་གཏོགས་ཡོད་མ་རེད། ད་དེ་ཡིན་དུས་ད་ལྟ་གང་ཡོད་པ་དེ་ག་དེ་རྒྱུད་བཤད་མན་ངག་དེ་ག་དེ་ཚང་མ་ལོ་ནི་མ་ཉམས་རྒྱུན་འཛིན་བྱེད་དགོས་པ་དེ་ང་ཚོའི་ལས་འགན་གཙོ་བོ་ཅིག་བཀའ་བརྒྱུད་ཀྱི་བསྟན་པ་བྱས་བྱས་ཕར་མིང་བཏགས་ས་རུ་གཙོ་བོ་དེ་འདི་འདྲས་ཀྱི་ཅིག་གསང་སྔགས་ཀྱི་ད་ཅི་ཞིག་རྒྱུད་ཀྱི་བཤད་པ་དང་མན་ངག་དང་ཉམས་བཞེས་དེ་ག་དེ་རྒྱུན་འཛིན་བྱེད་དགོས་པ་དེ་གཙོ་བོ་དེ་རེད་ཤག་དེ་ཡིན་དུས་ཙང་དེའི་ཐོག་ལ་ཡིན་པ་ཡིན་ན་ང་ཚོ་ཚང་མས་ཅིག་ཤུགས་རྒྱབ་དགོས་ཡ་ཅིག་དང་ཚང་མས་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག་དེ་ཡིན་དུས་ཙང་ཚང་མས་དེའི་ཐོག་ལ་ཡང་ཐུགས་སྣང་གནང་རོགས་གནང་ཐུགས་ཞུ་ཡ་ཡིན། ད་ད་གིན་སྐད་ཆ་མང་པོ་བཤད་ཚར་རེད། ཆུ་ཚོད་2་པ་ནས། ད་ལྟ་མང་པོ་བཤད་ཚར། ད་ལྟ་ཏོག་ཙམ་མ་བདེ་ཆགས་ཤག་ད་དེ་རིང་འདི་ག་ཙམ་ལ་མཚམས་བཞག